ད་གཉིས་པ་ས་བཅུ་སོ་ཐར་ལམ་ལྔ་འཇུག་ཚུལ་ནི། རྒྱུད་དང་དགོངས་འགྲེལ་ལས་གསུངས་ཚུལ་དང་དོན་བསྡུས་ཏེ་བསྟན་པ་གཉིས། དང་པོ་ནི་ཕར་ཕྱིན་ཐེག་པ་ལ། འཕགས་པ་སློབ་པའི་ས་ལ་ས་དང་པོ་རབ་དགའ་ནས་བཅུ་པ་ཆོས་ཀྱི་སྤྲིན་གྱི་བར་བཅུ་གསུངས། ད་དེ་ཡོངས་གྲགས་རེད་བ། སློབ་པའི་ས་10་རེད་བ། དེའི་སྟེང་དུ་མི་སློབ་པའི་ས་ཀུན་ཏུ་འོད་ལ་ས་11་རེད། ད་མདོར་བསྡུ་ན་ད་ཕར་ཕྱིན་ཐེག་པ་ལས། ཕར་ཕྱིན་ཐེག་པ་ལས་དེ་ས་13་བར་དུ་གསུངས་པ་ཡོད་རེད། དེ་ཡན་ཆད་ལ་ཡོད་མ་རེད། མདོར་ན། ད་ས་10་ཡོངས་གྲགས་དེ་བྱས། ས་13་བྱ་བ་ཡིན་ན་ག་རེ་ག་རེ་ཟེར་ན། སོ་སྐྱེ་མོས་སྤྱོད་ཀྱི་ས་དང་བཅས་ན་12་དང་ཟེར། གཞུང་འགའ་ཞིག་ཏུ་སོ་སྐྱེའི་ས་ལ་མོས་སྤྱོད་ཀྱི་ས་དང་ལས་དང་པོ་བའི་ས་གཉིས་སུ་ཕྱེ་འོང་དུས། སོ་སྐྱེའི་ས་གཉིས། འཕགས་པ་སློབ་པའི་ས་10། ཨ་ནི་འབྲས་བུའི་ས་གཅིག་འོ་དེ་13། ད་དེ་ལ་ལབ་པ་ཡོད་མ་རེད། ཕར་ཕྱིན་ཐེག་པ་ལ། ད་སྔགས་ལ། སྔགས་བླ་མེད་ཀྱི་ལུགས་ཀྱི་ས་ལམ་གྱི་རྣམ་གཞག་ལ། རྩ་ཤེས་ཀྱི་རྒྱུད་དང་དགོངས་འགྲེལ་བསྟན་བཅོས་རྣམས་ས་ཡི་གྲངས་ད་འདྲ་མི་འདྲ་གསུངས་འདུག་ཟེར། ད་མདོར་བསྡུ་ན་ཨ་ནི་11་ནས་10་ནས་རེད་བ། 10་ནས་དེ་ནས་16་བར་དུ་ཡོད་རེད། ས་ཡི་རྣམ་གཞག་འདྲ་མི་འདྲ་གསུངས་པ། ལགས་སོ། དགོངས་འགྲེལ་བསྟན་བཅོས་རྣམས་སུ་ས་ཡི་གྲངས་10་དང་11་དང་12་15་དང་16་དུ་གསུངས་པའང་ཡོད་ཅིང་། ས་ཡི་མིང་དུ་ཐུ་མི་དུ་དུ་མ་ཞིག་ལགས་སོ་བྱུང་ངོ་ཟེར། ད་མིང་བཏགས་ཚུལ་འདྲ་མི་འདྲ་ཡོད་རེད། ད་དང་པོ་ཕ་རྒྱུད་ལ། ཕ་རྒྱུད་ནས་ནི་ས་ཡི་རྣམ་གཞག་ག་རེ་ག་རེ་སྟོན་དགོས་རེད་ཟེར་ན། ད་དང་པོ་གསང་བ་འདུས་པ་ལ་བཞག་ན། དེ་ནས་ས་10་ཅིག་མིང་ཡོད། ས་10་ཡི་མིང་གི་དོན་དེ་ཡོད་རེད། དེ་མ་གཏོགས་གཞན་ཡོད་མ་རེད་ཟེར། དེ་ལ་འདུས་པའི་རྩ་རྒྱུད་ལེའུ་11་པ་ནང་ལ་ས་10་ཡི་མིང་གི་དོན་དགོས་རེད་ད། ས་10་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་དེར་འགྱུར་རོ། ཞེས་ས་10་ཡི་མིང་ཙམ་ཞིག་གསུངས་ལ། དེ་ཡང་སྤྱིར་བཏང་ཡོངས་གྲགས་ཀྱི་ས་དེ་རེད་མི་འདུག་ཀློང་10་ལ་བཤད་བཞིན་འདུག་ཟེར། དེའི་འགྲེལ་བའི་ནང་ལ། དེ་སྤྱིར་བཏང་དེ་རྒྱག་ཡས་གལ་མི་འདུག་གསུངས་པ་རེད། དེ་ཡི་དོན་སྒྲོན་གསལ་དུ་ས་10་ནི་ཀློང་10་ལ་བྱེད་པར་བཤད་དོ། ཟེར་བ་དེ་གསང་བ་འདུས་པའི་རྩ་རྒྱུད་ནང་དེ་མ་གཏོགས་དེ་ནི་གསལ་པོ་ཞེ་དྲག་ཡོད་མ་རེད་ཟེར། ས་10་རྣམ་གཞག་དེ་ནི་བཤད་རྒྱུད་ལྔ་ཡི་དྲུག་དྲུག་རེད་བ། དེ་ཚོ་ནང་ན་བཤད་རྒྱུད་རྡོ་རྗེ་ཕྲེང་བ་ནང་ལོགས་ལ་ཨ་ནི་ས་14་གསུངས་པ་རེད་ཟེར་བ་རེད་ད། བཤད་རྒྱུད་རྡོ་རྗེ་ཕྲེང་བ་ལས་བུམ་དབང་11་དང་། ད་བུམ་དབང་11་ང་རང་ཚོ་དབང་གོང་མ་གསུམ་སྟེ་14་པོ་ལ་དབང་བསྐུར་རེ་རེ་ས་རེའོ་ཞེས་ས་14་གྲངས་ཙམ་མ་གཏོགས་མིང་དོན་གང་ཡང་གསལ་བར་མ་བཤད། འོ་ད་གང་ཅི་ས་14་གསུངས་འདུག་འོ་ལགས་སོ། ད་དེ་ལ་ཡང་ས་14་དེ་མིང་དེ་བཏགས་འོང་དུས་ས་14་གི་མིང་བཏགས་མི་འདུག་ག་རེ་ཟེར་ན་དབང་14་གི་མིང་བཏགས་འདུག་བུམ་དབང་11་རེད་བ། བུམ་པའི་དབང་11་བྱས། དེ་ག་ལ་དབང་གོང་མ་གསུམ། ཨ་ནི་གསང་དབང་ཞི་དབང་ཚིག་དབང་བ་དེ་ཡར་བརྒྱབ་ན་བུམ་དབང་ལ་11་པ་ཆེ། ཨ་ནི་དབང་གོང་མ་གསུམ་དེ་བ་དེ་14་དེ། འོ་དེ་འདྲའི་གཅིག་མ་གཏོགས་དེ་རྡོ་རྗེ་ཕྲེང་བའི་ནང་ལ་གལ་གསལ་པོ་མེད་ཟེར་དེ་མ་རེད། ད་དགོངས་པ་ལུང་སྟོན་ལས། སངས་རྒྱས་རྣམས་ཀྱིས་གང་བསྟན་པ། ས་10་དེ་ནི་13་པ་ཞེས་རིམ་པ་བཞིན་པའི་དོན་གྱི་འོད་གསལ་ས་13་དུ་བཤད་པ་ཙམ་ལས། དོན་གྱི་འོད་གསལ་ས་13་པ་བཤད་པ་ཙམ་ལས། ས་ཡི་མིང་དོན་གང་ཡང་མ་གསུངས་སོ། ད་དགོངས་པ་ལུང་སྟོན་ལས་ས་12་རེད། ས་13་ཟེར། དགོངས་པ་ལུང་སྟོན་ལས་ས་13། དེ་ལས་སླ་བ་རེད། ད་ཚུར་ད་ལྟ་ནས་རྒྱག་རྒྱག་ན་འགྲིག་གི་རེད་བ། དགོངས་པ་ལུང་སྟོན་ལས་དེ་ནས་ས་13་གསུངས་པ་དེ་ག་རེ་རེད་ཟེར་ན། སྦྱོར་ལམ་དྲོད་སོགས་བཞི་ལ་ཆུང་འབྲིང་ཆེ་གསུམ་གསུམ་ཟེར་12་ཡོད་རེད་བ། འོ་དེ་དེ་བྱས། འོ་དེ་ལ་ས་12་ཀྱི་མིང་བཏགས་ཀྱི་རེད། དེ་མིང་12་ས་ལ་དེ་12། སྦྱོར་ལམ་12་དེ་ལ་མིང་ས་12་ཟེར་མིང་བཏགས། དེ་ནི་སྦྱོར་ལམ་12་དེ་སོ་སྐྱེའི་རྫོགས་རིམ་བཞི་དེ་རེད་བ། དེ་རྫོགས་ཚར་ན་དེ་ནི་དེ་ག་ལ་ག་རེ་ཟེར། དོན་གྱི་འོད་གསལ་རེད་བ། འོ་དོན་གྱི་འོད་གསལ་ལ་དེ་ས་འོ་ལགས་སོ་13་པ་དེ་བཏགས་རེད། དོན་དག་དེ་རེད། ལུས་དབེན་ལ་ས་གསུམ་བརྩི། ངག་དབེན་ལ་ས་གསུམ། སེམས་དབེན་ལ་ས་གསུམ། སྒྱུ་ལུས་ལ་ས་གསུམ་བརྩི། 12་བྱས། འོ་དེ་ག་ལ་དེ་ནི་དོན་གྱི་འོད་གསལ་དེ་ར། སྒྱུ་ལུས་ཀྱི་རྟགས་དོན་གྱི་འོད་གསལ་ཡིན་པ། འོ་དེ་ས་གཅིག་གྲངས་བཞི་ན་དེ་ས་13་དེ་འདྲ་ཅིག་རེད་ཟེར་ད། དེ་ད་ལྟ་འདི་ཕར་རྒྱག་བྱས་ན་འགྲིག་གི་འདུག་འོ་ད་དེ་ནི་ཅིག་ཕ་རྒྱུད་ཀྱི་ད་རྒྱུད་ནང་ལ་དོན་དེ་རྒྱུ་དེ་རེད། ད་འགྲེལ་པའི་ནང་ལ་ག་རེ་ག་རེ་ཡོད་རེད་ཟེར་ན། དེ་ནི་རིམ་ལྔ་ལས་མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔ་ད་དགོངས་འགྲེལ། འགྲེལ་པའི་ནང་ལ་དེ་ནི་ག་རེ་ཟེར་ན་བསྟན་བཅོས་རེད་བ། ད་བསྟན་བཅོས་ལས་རིམ་ལྔ་ལས་དང་པོ་ལས་ཀྱི་སྦྱོར་བ་ཡིས། ས་བརྒྱད་པ་ནི་ཐོབ་པར་འགྱུར། སྣང་བ་གསུམ་པོ་མཐོང་བ་དང་། ས་10་པ་ལ་རབ་ཏུ་གནས་ཞེས་དང་། ད་འདི་གི་ལགས་སོ་ས་10་ཡི་རྣམ་གཞག་གསུངས་རེད། འོ་དེ་རིམ་ལྔ་ལས་མགོན་པོ་ཀླུ་སྒྲུབ་ཀྱིས། དང་པོ་ལས་ཀྱི་སྦྱོར་བ་ཡིས། ས་བརྒྱད་པ་ནི་ཐོབ་པར་འགྱུར་ཟེར། བསྐྱེད་རིམ་ས་བརྒྱད་པ་དེ་དོན་ཐོབ་བྱ་ཡ་སྐྱེ་བ་འོ་དེ་རེད། སྣང་བ་གསུམ་པོ་མཐོང་བ་དང་། ས་10་པ་ལ་རབ་ཏུ་གནས་ཟེར་ཡ་དེ། ལགས་སོ། དེ་ནས་སེམས་དབེན་ནས་ཡར་ད་ས་10་པ་ལ་བྱ་ཡ་དེ་རེད་བ། སྤྱོད་བསྡུས་ལས་དེ་ནང་བཞིན་རིམ་ལྔ་ལ་གསུངས་པ་ནང་བཞིན། དེ་ནས་འཕགས་པ་ལྷས་སྤྱོད་བསྡུས་ལས་ཀྱང་རྡོ་རྗེ་ཐེག་པ་འདི་ལ་བསྐྱེད་པའི་རིམ་པ་ལ་བསླབས་ནས་ས་བརྒྱད་པ་ཐོབ་སྟེ་ཞེས་དང་། ད་མདོར་བསྡུ་ན་དོན་ཐོབ་རྒྱག་འོང་དུས་རེད་བ། ཕར་ཕྱིན་ཐེག་པའི་ས་10་ཡོད་རེད་བ། དེ་དང་ད་ལྟ་ང་རང་ཚོ་གི་རིམ་པ་ལྔ་དེ་ས་ཡི་དོན་ཐོབ་རྒྱག་པ་ཡིན་ན། དེ་ནས་བསྐྱེད་རིམ་དེ་ས་བརྒྱད་པ་མན་ཆད་ཀྱི་དོན་ཐོབ། བསྐྱེད་རིམ་གྱི། ང་རང་ཚོ་ད་ལྟ་སྔགས་ཀྱི་བསྐྱེད་རིམ་སྒོམ་འོང་དུས་ནི་ས་བརྒྱད་པ་མན་ཆད་ཀྱི་དོན་ཐོབ་ཟེར་བ་རེད། ཨ་ནི་དེ་ནས་ངག་དབེན། གི་ས་དགུ་པ་གི་དོད་ཐུབ། ཨ་ནི་སེམས་དབེན་སྒྱུ་ལུས་འོད་གསལ་ཟུང་འཇུག་བཞི་དེ་གི་ས་10པའི་དོད་ཐུབ། འོ་ད་དེ་འདྲའི་དོད་ཐུབ་དེ་འདྲ་རྒྱག་རེད། དེ་དོད་ཐུབ་རྒྱག་དགོས་ཡ་དེ་ག་རེ་ཟེར་ན་རེད་བ། ད་དེ་ཧོབ་ཏེ་ཁ་ལ་བལྟ་འོང་དུས་བསྐྱེད་རིམ་གྱི་ས་བརྒྱད་པ་མན་ཆད་ཀྱི་དོད་ཐུབ་ལ་རེད་བ། དེ་ཡིན་དུས། དེ་ནས་ཚུར་རྒྱུད་ནས་བསྐྱེད་རིམ་ཐོབ་ཚར་དུས་ག་ལ་ད་ཕར་ཕྱིན་ཐེག་པ་གི་ཚོད་འདྲ་བ་བྱས་ན་ས་བརྒྱད་པ་མན་ཆད་ཐོབ་ཚར་ཡིན་ས་རེད་བསམ་པ་རེད་བ། དེ་འདྲའི་བསམ་བློ་འཁོར་རྒྱུ་ཡོད་མ་རེད། དེ་འདི་དོད་ཐུབ་རྒྱག་ཡ་དེ་ག་རེ་བྱས་ནས་རྒྱག་བསྡད་ཡོད་རེད་ཟེར་ན། ཁོ་མཚུངས་ཆོས་བྱེ་བྲག་པ་གཅིག་གི་ཐོག་ནས་ཨ་ནི་དོད་ཐུབ་རྒྱག་བསྡད་ཡོད་རེད། ག་རེ་རེད་ཟེར་ན། བསྐྱེད་རིམ་འདི་གི་མ་དག་པའི་ཞིང་སྦྱོང་ཡག་གི་ནུས་པ་འདྲ་བོ་དེ། དེ་ནས་ཕར་ཕྱིན་ཐེག་པའི་ཞིང་དག་སྦྱོར་བ་ཡོད་རེད་བ། འོ་དེ་དང་བསྐྱེད་རིམ་གྱི་མ་དག་པའི་ཞིང་སྦྱོང་ཡག་གི་ནུས་པ་འདྲ་བོ་དེ། ཕར་ཕྱིན་ཐེག་པའི་ཞིང་དག་སྦྱོར་བའི་ནུས་པ་ཅིག་ཙམ་ཅིག་ཡོད་ས་རེད་བ། ང་ཚོ་ད་སྔགས་ཀྱི་བསྐྱེད་རིམ་དེ་ལ། ཞིང་དག་པ་བྱེད་པའི་ནུས་པ་དེ་ལ། འོ་དེའི་ཆ་ནས་དེ་ནས་ས་བརྒྱད་པ་དེ་དོད་ཐུབ་ཟེར་དགོས་དགོས་ཡ་དེ་རེད། དེ་རེད་མ་གཏོགས་ཅིག་སྤངས་རྟོགས་ཀྱི་ཡོན་ཏན་དང་སྤང་བྱ་སྤོང་ཚུལ་དང་ཨ་ནི་ཡོན་ཏན་སྡེ་ཚན་མང་པོ་དེ་ཚོ་གང་ག་བསྐྱེད་རིམ་གྱི་ས་བརྒྱད་པ་ལ་མཉམ་མཉམ་མཉམ་འགྲོ་རེད་ཟེར་ལབ་དགོས་པ་མ་རེད། འོ་དེ་རེད། དེ་འདྲའི་གི་དོད་ཐུབ་འདྲ་བོ་རྒྱག་དགོས་རེད་ད། འོ་དེ་ཡིན་ཙང་ད། དང་པོ་ལས་ཀྱི་སྦྱོར་བ་ཡིན། ས་བརྒྱད་པ་ནི་ཐོབ་པར་འགྱུར། ལས་ཀྱི་སྦྱོར་བ་ཟེར་ཡ་དེ་དེ་རེད་བ། ད་བསྐྱེད་རིམ་རེད། ས་བརྒྱད་པ་ནི་ཐོབ་པར་འགྱུར་ཟེར་ཡ་དེ་གི་དེ་ས་བརྒྱད་པའི་དོད་ཐུབ་ཀྱི་རེད་ཟེར། སྣང་བ་གསུམ་པོ་མཐོང་བ་ཟེར་ཡ་དེ་དེ་རེད། དེ་སེམས་དབེན་རེད། འོ་སེམས་དབེན་ཡན་ཆད་དེ་ས་10པ་ལ་རབ་ཏུ་གནས། ས་10པ་དེ་དོད་ཐུབ་རྒྱག་དགོས་ཀྱི་རེད་གསུངས་རེད། སྐུ་དང་གསུང་ཐུགས་མངོན་པར་རྟོགས་ནས་ས་10པ་ཐོབ་ལ། ག་ཚད་རྡོ་རྗེ་ཐེག་པ་འདི་ལ་བསྐྱེད་པའི་རིམ་པ་ལ་བསླབས་ནས་ས་བརྒྱད་པ་ཐོབ་ཟེར་ཏེ་བསྐྱེད་རིམ་ས་བརྒྱད་པ་སྦྱང་། སྐུ་དང་གསུང་དང་ཐུགས་མངོན་པར་རྟོགས་པ་ཟེར་ཏེ་སེམས་དབེན་གྱི་སྣང་བ་གསུམ་དེ་རེད་བ། འོ་དེ་ཡན་ཆད་དེ་ས་10པ་ཐོབ་པ་ཞེས་གཉིས་ཀ་དང་མཐུན་པ། དང་པོ་ལས་ཀྱི་སྦྱོར་བ་བསྐྱེད་རིམ་ས་བརྒྱད་པ་དང་ས། སྣང་བ་གསུམ་མཐོང་བའམ། སྐུ་གསུང་ཐུགས་མངོན་པར་རྟོགས་པ་ནི་སེམས་དབེན་རེད། འོ་དེ་ས་10པ་དང་སྦྱར་བར་གསུངས་སོ། ད་མདོར་ན་དོད་ཐུབ་རྒྱག་ད་དེ་མ་གཏོགས་ཡོད་མ་རེད། འདུས་པའི་ག་རེ་ཟེར་ན་རྩ་རྒྱུད་ནང་ལ་ས་10བཤད་ཡ་དང་། བཤད་རྒྱུད་གཅིག་གི་ནང་ལ་ག་རེ་ཟེར་རྡོར་ཕྲེང་གི་ནང་ལ་14། ཨ་ནི་དགོངས་པ་ལུང་སྟོན་གྱི་ནང་ལ་13གསུངས་པ་དང་། ཨ་ནི་རིམ་ལྔ་དང་སྤྱོད་བསྡུས་ཀྱི་ནང་ལ་ས་10ཡི་རྣམ་གཞག་བསྡུས་བསྡུས་ཤིག་གསུངས་སོ། འོ་དེ་མ་གཏོགས་དེ་ནི་ཕར་སྐོར་ལ་ཞེ་དྲག་མང་པོ་མི་འདུག་གསུངས་ཡིན་པ་ད། འདུས་པའི་རྩ་ཤེས་རྒྱུད་དང་འཕགས་པ་ཡབ་སྲས་ཀྱི་གཞུང་ལས་ས་ཡི་རྣམ་གཞག་དེ་ཙམ་དུ་གསལ་བར་བྱེད་པ་མ་བྱུང་ངོ་། ད་དེ་འདྲ་ཟེར། འོ་དེ་ཕ་རྒྱུད་ལ་གསུངས་ཚུལ་དེ་རེད་ད། ད་དེ་མི་ངེས་གལ་མི་འདུག་བ། ཁོ་རྡོག་རྡོག་དེ་ག་རེད། ད་མ་རྒྱུད་ལ་ག་རེ་ག་རེ་དོན་རེད་ཟེར་ན། མ་རྒྱུད་ལ་དེ་ནས་ཀྱེ་རྡོར། དང་དེ་ཡི་བཤད་རྒྱུད་སམ་བྷོ་ཊ་ཡོད་རེད་བ། འོ་དེ་ཚོ་ནང་ལ་ས་12གསུངས་རེད་ཟེར། ས་12། དེ་ཡང་ས་12དེ་ལ་མིང་དེ་ཡང་འདྲ་མ་རེད། མིང་དེ་གནས་12ཀྱི་མིང་བཏགས་ཤག་གནས་12། འཛམ་བུ་གླིང་ནི་ང་རང་ཚོ་སྔགས་སྒྲུབ་པའི་གནས་ཡོད་རེད་བ། དུར་ཁྲོད་དང་ཉེ་བའི་དུར་ཁྲོད་ཟེར་ནས་དེ་ནས་ཨ་ལས་དང་པོ་གནས་12ཅིག་ཡོད་བ། འོ་དེ་མིང་བཏགས་ཤག་ས་12དོན་དག་དོན་དག་གནས་12དེ་ས་12ལ་རྒྱག་འོང་འདུག་བ། དོན་དག་ས་12གསུངས་པ་རེད། ཀྱེ་རྡོར་དང་སམ་བྷོ་ཊའི་བརྟག་པ་ལྔ་པ་ལས་ད་གནས་12དེ་འདི་རེད་འདི། གནས་དང་ཉེ་བའི་གནས་གཉིས། གནས་ཟེར་ཡ་དེ་ག་རེ་ཟེར་ན། དཔེར་ན་ལྷ་དབང་ཕྱུག་ཆེན་པོ་གི་ཨ་ནི་སྐུ་ཚབ་འདྲ་གཙོ་བོ་དེ་བཞུགས་ས་དེ་ལ་གནས་ཟེར། ཉེ་བའི་གནས་ཟེར་ཡ་དེ་དེའི་གནས་ལ་དེ་རེད། ང་རང་ཚོ་གནས་24གི་ནང་ནས་གནས་ད་ལྟ་རྐང་རག་གི་གནས་འདུག་བ། འོ་དེ་སྤྱི་གཙུག་ཛཱ་ལན་དྷ་ར་གི་གནས་ཁཎྜ་ཀ་པཱ་ལ་དང་རབ་གཏུམ་མ་གཉིས་ཀྱི་གནས་གཙོ་བོ་འདི་རེད། ད་འདི་ཡན་ལག་དེ་ད་ལྟ་བོད་ཀྱི་སམ་བྷོ་ཊ་ཟེར་ཡ་དེ་ཚོ་རེད་འདུག་བ། འོ་དེ་ཉེ་བའི་གནས་དེ་རེད། ད་དེ་དང་ཉེ་བའི་གནས་ཡན་ལག་གནས་ལག་དེ། འོ་ད་དེ་བཟོ་ན་རེད། ད་དེ་ཁོ་ཡིན་རྒྱུ་དེ་མིང་དེ་ཕྱི་ལོགས་ཀྱི་སྔགས་སྒྲུབ་པའི་གནས་དེ་འདྲ་ཡིན་པ་ལ། བཏགས་ས་དེ་ཁོ་རང་ཡང་ཅིག་ངོ་མ་བཏགས་དོན་འདྲ་བོ་དེ་ས་ལ་བབས་རེད་བ། དེ་ཡིན་ད། ད་གནས་དང་ཉེ་བའི་གནས་དང་ནི་གཉིས་བྱས། ཞིང་དང་ཉེ་བའི་ཞིང་གཉིས་བཞི་བྱས། ཚེ་མདོ་བ་དང་ཉེ་བའི་ཚེ་མདོ་བ་དེ་དུས་དྲུག་བྱས། འདུལ་བ་དང་ཉེ་བའི་འདུལ་བ་གཉིས་བྱས། འདུལ་བ་དེ་བཞིན་ཉིད་འདུལ་བ། འོ་དེ་དུས་བརྒྱད་བྱས། དུར་ཁྲོད་དང་ཉེ་བའི་དུར་ཁྲོད་ཟེར། འོ་དེ་དུས་དེ་ནི་ག་ཚོད་རེད། 10། འཐུང་གཅོད་དང་ཉེ་བའི་འཐུང་གཅོད་ཟེར་བ་དེ་འདྲ་བྱས་ནས་ཚན་པ་དྲུག་གྲངས་ཤིག་འགྲིག་འདུག་གཉིས་གཉིས་བྱས་པ་དྲུག་གྲངས། འོ་དེ་རེད། གནས་དང་ཉེ་གནས་གཉིས། ཞིང་དང་ཉེ་བའི་ཞིང་གཉིས། ཚེ་མདོ་བ་དང་ཉེ་བའི་ཚེ་མདོ་བ། འདུལ་བ་དང་ཉེ་བའི་འདུལ་བ་གཉིས། དུར་ཁྲོད་དང་ཉེ་བའི་དུར་ཁྲོད་གཉིས། འཐུང་གཅོད་དང་ཉེ་བའི་འཐུང་གཅོད་གཉིས། འོ་དེ་གནས་12འདུག་བ། འོ་གནས་12དེ། འོ་ལགས་སོ། ས་12ལ་གནས་12ཀྱི་མིང་གིས་བཏགས་ཤིང། འདི་ན་ས་ནི་12དེ་ཞེས་ཕར་ཕྱིན་ཐེག་པ་དང་མིང་འདོགས་མ་མཐུན་པ་རེད་བ་ད། ཕར་ཕྱིན་ཐེག་པ་ལ་ས་རབ་ཏུ་དགའ་བ་ཟེར་ནས་མིང་བཏགས་ཀྱི་རེད་བ། འདི་ལ་གནས་ཀྱི་མིང་བཏགས་ཀྱི་རེད་བ། འོ་ལགས་སོ། མིང་འདོགས་མི་མཐུན་པ་ས་12གསུངས་ལ། སམ་བྷོ་ཊའི་བརྟག་པ་དེ་ཉིད་དང་། ད་ས་10གསུངས་པ་དེ། ཡང་སམ་བྷོ་ཊ་ནང་ལ། ཀྱེ་རྡོར་གྱི་བཤད་རྒྱུད་སམ་བྷོ་ཊ་ནང་ལ་ཡང་ས་10གསུངས་པ་ཅིག་ཡིན་པ་རེད། ད་10གསུངས་ན་ལས་སླ་བོ་རེད། ད་འདི་ནང་ནས་ད་གིན་གནས་12འདུག་བ། དེ་ནང་ནས་ གཉིས་ཕར་ཕུད་ཞུ་རྒྱུ་རེད། གཉིས་ཕར་དོར་བས་གནས་ལྷག་མ་བཅུ་དེ་གི་མིང་གི་ས་བཅུ་ལ་མིང་བཏགས་ཡོད། ད་བདེ་མཆོག་རྩ་རྒྱུད་རེད། ས་བཅུ་གསུང་གི། བདེ་མཆོག་རྩ་རྒྱུད་ལེའུ་10་པ་ལས། གནས་ནི་རབ་ཏུ་དཀར་བའི་ས། ད་འདི་ཚོ་རྒྱག་འོང་དོ། ད་ཀྱེ་རྡོར་གྱི་ནང་ལ། ས་དང་པོ་གནས་ཟེར་གསུང་བ་དེ་རབ་ཏུ་དཀར་བའི་ས་དེ་ལ་རྒྱག་དགོས་རེད་ཟེར། ད་དེ་དེ་ག་ཚོད་རྒྱག་ཡིན་དོ། གནས་ནི་རབ་ཏུ་དཀར་བའི་ས། དེ་བཞིན་ཉིད་ནི་དྲི་མ་མེད་ཟེར། ཞིང་དེ་འོད་བྱེད་ཞེས་པ་དང་ཞིང་ཟེར་བ་དེ་ས་གསུམ་པ་དེ་བྱས། ཉེ་བའི་ཞིང་ཟེར་བ་དེ། ལགས་སོ། ཉེ་བའི་ཞིང་ནི་འོད་འཕྲོ་བ་ཟེར། ད་མཚན་རྟོག་པ་ཟེར་བ་དེ་ནི་སྦྱང་དཀའ་བ་ཟེར། ཉེ་བའི་མཚན་རྟོག་པ་མངོན་གྱུར་ཉིད་བདུན་པ། ལགས་སོ། དེ་ནས། འདུ་བ་ཟེར་ཏེ་འདུ་བ་དེ། ལགས་སོ། འདུ་བ་རིང་དུ་སོང་བ་ཡིན་ཟེར་བརྒྱད་པ་བྱས། ཉེ་བའི་འདུ་བ་དགུ་པ་མི་གཡོ་བ་བྱས། དུར་ཁྲོད་དེ་10་པ་ལེགས་པའི་བློ་གྲོས་བྱས། ཉེ་བའི་དུར་ཁྲོད་དེ་11་པ་ཆོས་ཀྱི་སྤྲིན། འོ་ཡ་ད་དེ་འདྲའི་རྒྱག་ཞིང་། ཞེས། གནས་སོ། ས་བཅུར་གསུངས་ཏེ། འོ་ད་དེ་འདྲ་བྱས་ནས་བཅུར་བྱས། ས་བཅུར་གསུངས་ཏེ། སམ་བུ་ཊ་དང་མངོན་བརྗོད་བླ་མ་སོགས་ལས། འོ་རེད། ད་འདི་གོ་རིམ་དེ་རེད། ད་ཅི་ཡི་གེ་ལ་མཚན་རྟོག་པ་དེ་ལ་རེད་བ། མཚན་རྟོག་པ་ནི་སྦྱང་དཀའ་བ། ཉེ་བའི་མཚན་རྟོག་མངོན་གྱུར་ཉིད་ཟེར་བ། མཚན་རྟོག་པ་ཟེར་ཡ་དེ་ས་ལྔ་པ་ལ་རྒྱག་ཉེ་བའི་མཚན་རྟོག་པ་དེ་ས་དྲུག་པ་ལ་རྒྱག་འདུག་བ། ཡང་དཔེ་ཆ་གཞན་དག་ནང་ལ། ལགས་སོ། དེ་གཉིས་གོ་རིམ་དཀྲུགས་ནས་རྒྱག་བཞིན་འདུག་འོ་ད་དེ་རེད། ད་དེ་ལ་ཁྱད་པར་ཅི་མི་འདུག་ལགས་སོ། སམ་བུ་ཊ་དང་མངོན་བརྗོད་བླ་མ་ལས་མཚན་རྟོག་མངོན་དུ་གྱུར་པ་ཉིད། མཚན་རྟོག་པ་དེ་དྲུག་པ་ལ་རྒྱག་ཉེ་བའི་མཚན་རྟོག་པ་དེ་ལྔ་པ་ལ་མར་རྒྱག་ཡིན་པ་རེད། འོ་དེ་གཉིས་གོ་རིམ་དཀྲུགས་ཞེས་འབྱུང་ཡང་། འགྲེལ་པ་མན་ངག་སྙེ་མ་17་པ་ལས། སྙེ་མ་17་པ་ལས། བདུན་རྟོག་ཤིན་ཏུ་སྦྱང་དཀའ་བ་ཞེས་འགྲེལ་ཏེ་ཟེར། ད་མཚན་རྟོག་པ་ཟེར་ཡ་དེ་བོད་སྐད་ལ་ཚུར་བསྒྱུར་ན་ཨ་ནི་ག་རེ་ཟེར་ན། བདུན་རྟོག་ཟེར་བ་རེད། བདུན་རྟོག་ཉེ་བའི་བདུན་རྟོག་དེ་ཡིན་ན་ད་རྒྱག་སྟངས་ད་རེས་དང་པོ་དེ་རེད། མཚན་རྟོག་པ་དེ་སྦྱང་དཀའ་བ་ལ་རྒྱག་ཉེ་བའི་མཚན་རྟོག་པ་དེ་དྲུག་པ་ལ་རྒྱག་བཞིན་ཏག་ཏག་རེད་ཟེར་དེ་འཐད་ཀྱི་རེད། བདུན་རྟོག་ཤིན་ཏུ་སྦྱང་དཀའ་བ་ཞེས་འགྲེལ་ཏེ་ཞེས་དང་། མངོན་བརྗོད་ཀྱིས་ནི་ཉེ་བའི་བདུན་རྟོག་གི་ཞེས་འབྱུང་བ་ལྟར་བྱ་སྟེ། མཚན་རྟོག་པ་ཡི་མཚན་རྟོག་བདུན་པ་དང་དབུ་བ་རྟོག་པ་ལ་འཇུག་པའི་སོ་ཐར་བདུན་རྟོག་ཟེར་དེ་རེད། སྙེ་མ་དེ་ཉིད་ལས་མཐོང་ཆོས་མོས་པ་སྤྱོད་པའི་སའོ། ས་12་པ་ཀུན་ཏུ་བའི་ཉེ་བའི་མཐོང་ཆོས་དོ་ཞེས། ད་ད་གིན་འདི་ལ་དྲངས་འོང་དུས་12་འདྲ་བོ་ཆགས་ཡོད་རེད། དེ་ཡིན་ན་ད་དེ་མོས་སྤྱོད་ལ་མར་བཞག་རྒྱུ་རེད་དོ། མཐོང་ཆོས་ནི་མོས་སྤྱོད་ཀྱི་ས་དང་ཉེ་བའི་མཐོང་ཆོས་ནི་ཀུན་ཏུ་འོད་ཀྱི་ས་ལ་བཤད་དོ། འོ་ད་དེ་དེ། ད་དེ་གི་སློབ་པའི་ས་10་རེད། ད་བདེ་མཆོག་ལ་བདེ་མཆོག་རྩ་རྒྱུད་ལ་ས་10། འོ་ཡ་ད་དེ་འགྲིག་འདུག་ད་གང་ཟེར་རེད་སོ། ད་མ་རྒྱུད་ལས་ས་12་གསུངས་པ་ཀྱེ་རྡོར། 10་གསུངས་པ་བདེ་མཆོག་རེད། ད་དེ་འགྲིག་རེད། རྡོག་རྡོག་བྱས་ཤེ་ན། དེ་ནས་ཡང་ས་12་གསུངས་པ་དེ་ལ་ད་ཕ་མ་ཐུན་མོང་གི་བཤད་རྒྱུད་འདྲ་བོ་ཅིག་རེད་བ། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་བ་དེ་ལས། ལགས་སོ། དེ་ནས་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ནི་ས་12་གསུངས་པ་རེད། ཀུན་ཏུ་འོད་ཀྱི་ས་ཆེན་པོ་ཞེས་པ་ནས་12་སོ་སོར་བདག་རིག་པ་ཞེས་པའི་བར་གྱིས། ད་འདི་མིང་འདོགས་ཁྱོན་ནས་མཐུན་ཡོད་མ་རེད། ས་12་དེ་ལ་མིང་མི་འདྲ་བ་རྐྱང་རྐྱང་བཏགས་ནས་གསུངས་པ་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལ། ད་ག་རེ་གསུངས་པ་ཟེར་ན། ས་12་མིང་བཏགས་འོང་དུས་ས་དང་པོ་དེ་ལ་ག་རེ་ཟེར་ན་ཀུན་ཏུ་འོད། གཉིས་པ་དེ་ལ་བདུད་རྩི་འོད། གསུམ་པ་ལ་ནམ་མཁའ་འོད། བཞི་པ་ལ་རིན་ཆེན་འོད། ལགས་སོ། ལྔ་པ་དེ་ལ་རྡོ་རྗེ་འོད། དྲུག་པ་ལ་པདྨོ་འཆང་། བདུན་པ་དེ་ལ་ལས་ཀྱི་འོད། བརྒྱད་པ་དེ་ལ་དཔེ་མེད་པ། དགུ་པ་དེ་ལ་དཔེ་དང་བྲལ་བ་བྱས། 10་པ་ལ་ཤེས་རབ་འོད་བྱས། ཨ་ནི་11་པ་དེ་ལ་ཐམས་ཅད་མཁྱེན་པ་བྱས། 12་པ་དེ་ལ་སོ་སོ་བདག་ཉིད་རིག་པའི་ས་སྟེ་མིང་འདོགས་མི་འདྲ་བ་ས་12་གསུངས། འོ་དེ་རྡོ་རྗེ་སྙིང་པོ་རྒྱན་ལས་ས་12་གསུངས་པ་ཡིན་པ་རེད། ད་དེ་གའི་དེ་རྒྱ་གཞུང་ནང་ལ་གང་ཡོད་པ་དེ་ཚུར་སྒྲུག་བྱ་རེད་བ། ད་ཅི་ཀྱེ་རྡོར་ལས་ས་12་གསུངས་འདུག་བ། དེ་གནས་ཀྱི་མིང་བཏགས་ནས་12། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱན་ལས་ཡང་མིང་འདོགས་མི་འདྲ་བ་12་བྱས། དེ་ནས་མངོན་བརྗོད་བླ་མ། བཤད་རྒྱུད་བདེ་མཆོག་གི་བཤད་རྒྱུད་མངོན་བརྗོད་བླ་མ་ལས། མངོན་བརྗོད་བླ་མའི་ལེའུ་30་པ་ལས་ཡང་ས་13་གསུངས་པ་ཡིན་པ་རེད། རབ་ཏུ་དཀར་དང་དྲི་མ་མེད་ཅེས་སོགས་ས་10་ཡི་སྟེང་དུ་ར། ས་10་གི་སྟེང་དུ་དེ་ནས། ལགས་སོ། རབ་ཏུ་དཀར་དང་དྲི་མ་མེད་ཅེས་སོགས་10་ཡི་སྟེང་དུ་དཔེ་མེད་པ་དང་ཡེ་ཤེས་ཏེ་དེ་ལྟར་ས་ནི་12་དང་ཞེས་དང་། རྡོ་རྗེ་ས་ནི་13་པ་ཟེར་ས་13་བརྩི་འོང་དུས། མངོན་བརྗོད་བླ་མའི་ནང་ལ་ཡོངས་གྲགས་ས་10་དེ་ག་རང་མིང་ཐ་སྙད་མཐུན་པ་བྱས་དེ་འགྲིག་གི་རེད་ད། ཁོ་མངོན་བརྗོད་བླ་མ་ལ་13་གསུངས་པ་རེད་བ། 13་གསུངས་དུས་10་དེ་ཡོངས་གྲགས་དེ་བྱས་དེ་ག་ལ་མིང་འདོགས་མི་མཐུན་པ་གསུམ་རྒྱག་དགོས་རེད་ད། མི་མཐུན་པ་ཟེར་ན་མི་འདུག་གསུམ་མཐུན་པའི་རྒྱག་འོང་དུས། དཔེ་མེད་པ་ཟེར་གཅིག་ཡེ་ཤེས་ལྡན་ཟེར་ད་དེ་གཉིས་དེ་མིང་འདོགས་མི་མཐུན་པ་རེད། དེ་13་པ་རྡོ་རྗེ་འཛིན་པའི་ས་དེ་དེ་ག་ནང་རྒྱུ་ཡོད་མ་རེད་པ། འོ་ན་དཔེ་མེད་པ་དང་ཡེ་ཤེས་ལྡན་ཟེར། འདི་གི་དེ་ནི་མངོན་བརྗོད་བླ་མ་དེ་གི་ས་13་གསུངས་པ་ཡིན་པ་རེད། འོ་ད་དེ་ལ་ཀ་ལི་སི་ཅི་མི་འདུག་ས་13་ནང་རྒྱུ་ཡོངས་གྲགས་དེ་11་ས་11་ཡོད་རེད་བ། དེ་ག་ལ་དཔེ་མེད་པ་དང་ཡེ་ཤེས་ལྡན་གཉིས་ཉན་ན་དེ་ག་རེད། གཞན་དེ་ཀ་ལི་ག་ཡོད་མ་རེད། ད་ཕྱག་ཆེན་ཐིག་ལེ་དེ་གི་ཨ་ནི་འོ་ལགས་སོ། དེ་ནི་དེ་རེད། མ་རྒྱུད་ཕྱག་ཆེན་ཐིག་ལེ། འོ་དེ་ནང་ལ་དེ་ནས་ས་14་གསུངས་པ་རེད། ད་ནི་རྡོ་རྗེ་ཕྲེང་བ་ལས་བཤད་རྒྱུད་རྡོ་རྗེ་ཕྲེང་བ་ཕ་རྒྱུད་བཤད་རྒྱུད་རྡོ་རྗེ་ཕྲེང་བ་ལས་ས་14་གསུངས་རེད་བ། འོ་ད་དེ་དང་འདྲ་བོ་འདྲ་བོ་རེད། ཡིན་ན་འདི་གི་ད། ལ་སོགས་ཟེར། ཕྱག་ཆེན་ཐིག་ལེ་ལས། སློབ་དཔོན་དབང་ནི་11་ཡིན་ཟེར། ད་ད་ནི་བུམ་དབང་11་པ་ཡིན་པ་རེད། གསང་བའི་དབང་ནི་12པ། ཤེས་རབ་ཡེ་ཤེས་13པ། དེ་ལྟར་དེ་ནི་14པ། དབང་བསྐུར་རེ་རེ་ས་དེ་སྟེ། དེ་ནི་ས་ཡི་དབང་ཕྱུག་དང་ཞེས་རྡོར་དྲིལ་དུ་མཐུན་པ་གསུངས་གཅིག་པ་རེད། རྡོ་རྗེ་ཕྲེང་བ་དང་གཅིག་པ། ད་རྒྱུ་ཡེ་ཤེས་ཐིག་ལེ། ད་དེ་འགྲིག་སོང་། 13་བཞག་སྟངས་དེ་འགྲིག་ཚར་རེད། 14་བཞག་སྟངས་འགྲིག་ཚར་སོང་། ད་15་བཞག་སྟངས་དེ་རེད། ད་15་དེ་ག་ནས་གསུངས་པ་རེད་ཟེར་ན་ཡེ་ཤེས་ཐིག་ལེའི་རྒྱུད་ལས། དེ་ནས་ས་དང་པོ་མོས་པ་སྤྱོད་པ་དང་གཉིས་པ་རབ་ཏུ་དགའ་བ་དེ་གའི་ལྟར་མིང་དོན་མཐུན་པ་རེད་འདུག་བ། གསུམ་པ་དྲི་མ་མེད་བཞི་པ་འཕེལ་བྱེད་པ་ལྔ་པ་འོད་འཕྲོ་བ་དྲུག་པ་དོན་དཀའ་བ་བདུན་པ་མངོན་དུ་གྱུར་པ་བརྒྱད་པ་རིང་དུ་སོང་བ་དགུ་པ་མི་གཡོ་བ་10པ་ལེགས་པའི་བློ་གྲོས་དེ་རྣམས་བྱང་ཆུབ་སེམས་དཔའི་སའོ་ཟེར། ད་ཡང་དེ་ཡོངས་གྲགས་ཀྱི་ས་10་དེ་བྱས། 15་བཞག་འོང་དུས་དེ་ག་ལ་ད། ཆོས་ཀྱི་སྤྲིན་གྱི་ས་ནི། ཆོས་ཀྱི་སྤྲིན་གྱི་སངས་རྒྱས་ཀྱི་ས་ཟེར། འོ་ལགས་སོ་ཀུན་ཏུ་འོད་ནས་ཟེར། ཡང་དག་པར་རྫོགས་པའི་སངས་རྒྱས། འོ་རེད་ད། 11པ་ཆོས་ཀྱི་སྤྲིན་རེད་བ། ཡོངས་གྲགས་ས་10་དེ་བྱས། ད། དེ་ག་ལ་སྔགས་རྒྱག་འོང་དུས་ག་ལ། ཆོས་ཀྱི་སྤྲིན། ཀུན་ཏུ་འོད། ཀུན་ཏུ་སྣང་བ་མཆེད་པའི་འོད། ཀུན་ཏུ་སྣང་བ་ཐོབ་པའི་འོད། ཨ་ནི་བརྗོད་མེད་ཚད་མེད་པ་སྔགས་དེ་རེད། ཆོས་ཀྱི་སྤྲིན་ནི་གཅིག་བྱས། ཀུན་ཏུ་འོད་ཟེར་ཡ་གཅིག་བྱས། ཀུན་ཏུ་སྣང་བ་མཆེད་པའི་འོད་ཟེར་ཡ་གཅིག་བྱས། ཀུན་ཏུ་སྣང་བ་ཐོབ་པའི་འོད་ཟེར་ཡ་གཅིག་བྱས། བརྗོད་དུ་མེད་པ་ཟེར་ཡ་ས་གཅིག་བྱས། འོ་དེ་ས་ལྔ། ཡོངས་གྲགས་ས་10་ཡི་སྟེང་དུ་མིང་དོན་མི་མཐུན་པའི་ས་ལྔ་བརྒྱབ། འོ་དེ་བྱས། ད་དེ་ཕ། གཅིག་ཀུན་ཏུ་འོད་དང་། ག་ཟེར་ཀུན་ཏུ་སྣང་བ་མཆེད་པའི་འོད་ཀུན་ཏུ་སྣང་བ་ཐོབ་པའི་འོད་ཟེར་ཡ་དེ་ཚོ་ག་བ་རྒྱག་དགོས་རེད་ཟེར་ན་འབྲས་བུ་ས་རེད་དོན་དག་སྐུ་བཞི་ལ་མིང་བཏགས་དེ་རེད། འོ་དེ་རེད། ཆོས་ཀྱི་སྤྲིན་ནི་དེ་ནི་སངས་རྒྱས་ཀྱི་ས་ཟེར། ཀུན་ཏུ་འོད་ནི། ཆོས་ཀྱི་སྤྲིན་ནི་ནམ་རྒྱུན་ཡོངས་གྲགས་ཀྱི་སངས་རྒྱས་ཀྱི་ས་དེ་བྱས། ཀུན་ཏུ་འོད་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ད། ཆོས་ཀྱི་སྤྲིན་དེ་སངས་རྒྱས་ས་ད་སངས་རྒྱས་ཆུང་ངུ་ཟེར་ན་མི་འདུག་ད་ལྟ་དེ་རེད་བ་ས་10པ་དེ་རེད། ཀུན་ཏུ་འོད་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས། ཀུན་ཏུ་སྣང་བ་མཆེད་པའི་འོད་ནི་དཔལ། རྡོ་རྗེ་སེམས་དཔའ་བཅོམ་ལྡན་འདས་སྤྲུལ་པའི་སྐུ་ད་སྤྲུལ་སྐུ་དེ་རེད། སྤྲུལ་སྐུ་ལ་ས་གཅིག་གི་མིང་བཏགས། ཀུན་ཏུ་སྣང་བ་ཐོབ་པའི་འོད་དེ་ལོངས་སྐུ་ལ་སྦྱར་ལོངས་སྤྱོད་རྫོགས་པའི་སྐུ་ཡི་ས། ལོངས་སྐུ་ལ་ས་གཅིག་གི་མིང་བཏགས། བརྗོད་མེད་ཚད་མེད་པ་དེ་བདེ་བ་ཆེན་པོའི་ས་སྟེ། བརྗོད་དུ་མེད་པ་ཚད་མེད་པ་ནི་བདེ་བ་ཆེན་པོའི་ས་སྟེ། དེ་ཀུན་གོ་བའི་བྱེ་བྲག་ལ་ས་ནི་ཀུན་ཏུ་བརྟགས་པའོ་ཞེས་གསུངས་ལ། འོ་ད་ཅི་ད་དེ་གི། ལགས་སོ། ཡེ་ཤེས་ཐིག་ལེ་གི་རྒྱུད་ལེའུ་18པ་ལས་ས་15་གསུངས་པ་དེ་བྱས། གསུངས་ཚུལ་གཅིག་དེར་ཡང་དེ་ཉིད་ལས། རྟག་ཏུ་སྤྲུལ་པ་ཡིས་ནི་སྐུའི། ས་ནི་11པ་རུ་དྲན། ལོངས་སྤྱོད་རྫོགས་སྐུ་12པ། ད་དེ་གི་སྐོར་སྐུ་སོ་སོ་བ་བཞག་ཡིན་ནོ། སྤྲུལ་སྐུ་བྱས་ནམ་རྒྱུན་ས་11་ཡོད་རེད་བ། དེ་ག་ནས་སྤྲུལ་སྐུ་བྱས་ལོངས་སྐུ་བྱས་ཆོས་ཀྱི་སྐུ་དེ་13་བྱས། དེ་ག་ལ་བདེ་བ་ཆེན་པོའི་ས་དེ་14པ་རེད་བ། ཆོས་ཀྱི་སྐུ་ནི་13པ་བདེ་བ་ཆེན་པོ་14པ། གང་ཞིག་15་ཡི་ནི་ས་དེ་ནི་ཡེ་ཤེས་ས་ཞེས་བྱ། 15པ་ཡེ་ཤེས་ཀྱི་ས། 16པ་ནི་རྟག་པ་མེད་ཞེས་བྱ་གསུངས་སོ། ད་སོ་ས་15་འཇོག་ཚུལ་ལ་གཉིས། སྐུ་ལྔ་དེ་བྱ་འདོད་ན། ས་10་ཡི་སྟེང་དུ་སྐུ་ལྔ་དེ་བྱ། དེ་ལ་མོས་སྤྱོད་ཀྱི་ས་ནི་སྦྱོར་ལམ་དྲོད་སོགས་ཞེས་བྱ་བ་དང་སོ་སྐྱེའི་ས་ཡིན། དེ་ལྷག་མ་རྣམས་ནི་འཕགས་པའི་སའོ། དེ་ཡང་དེ་ནི་ས་10པ། ཆོས་ཀྱི་སྤྲིན་ལ་སངས་རྒྱས་ཀྱི་ས་ཞེས་བྱ། ད་གིན། ད་ང་རང་ཚོ་ཕར་ཕྱིན་ལས་སངས་རྒྱས་ས་མིང་བཏགས་པ་ར་དེ་གཅིག་པ་རེད། ཡང་དག་པར་རྫོགས་པའི་སངས་རྒྱས། སངས་རྒྱས་ས་ཞེས་བྱའང་ཡང་དག་པར་རྫོགས་པའི་སངས་རྒྱས་ས་མ་ཡིན་པར་གསུངས་པ་ནི་ཤེར་ཕྱིན་གྱི་མདོ་དང་མངོན་རྟོགས་རྒྱན་གྱི་དགོངས་པ་ཡིན་ལ། དེ་ནི་མོས་སྤྱོད་ཀྱི་ས་དང་པོ་བྱས་པའི་ས་11། དེ་ནི་ཀུན་ཏུ་འོད་ལ། སྐུ་གསུམ་བདེ་བ་ཆེན་པོའི་སྐུ་དང་བཞིར་ཕྱེ་སྟེ་ད་སྐུ་བཞིར་ཕྱེ་ཞེས་རོ་དོན་དག་སོ་སོར་འབྲང་བའི་ས་15པ་དང་། ཡང་ན། སྐུ་གསུམ་བདེ་བ་ཆེན་པོའི་ས་དང་ཡེ་ཤེས་ཀྱི་སྐུ་རྣམས་སོ་སོར་འབྲང་བའི་རབ་དགའ་དང་པོ་བྱས་པའི་ས་15་ཡིན་ཀྱང་ཟེར། མོས་སྤྱོད་ཀྱི་ས་དང་པོ་བྱས་པ་ལ་དུས་དེ་16་ཡིན་ནོ། ད་ལྟ་ས། ཡེ་ཤེས་ཐིག་ལེའི་རྒྱུད་ལས་ས་15་ཞེས་པ་རེད་བ། ད་ས་16་དེ་ཐ་མ་དེ་རེད་བ། 16་སྦྱང་དུས་འོག་མ་ནི་མོས་སྤྱོད་ཀྱི་ས་དེ་གྲངས་བཞིན་འགྲིག་རེད། ཡོངས་གྲགས་ཀྱི་ས་10། དེ་ག་ལ་སྐུ་ལྔ་བཞག་ནི་ས་15། འོག་ལ་མོས་སྤྱོད་ཀྱི་ས་དེ་གྲངས་ནི་ས་16་འོ་ད་དེ་རེད། འོ་ད་དེ་ལས་མང་བ་ཅིག་ད་སྔགས་ལ་ཡོད་མ་རེད་གསུངས་ཡོད་མ་རེད་ཟེར་བ་ད། ཡང་ན་སྐུ་གསུམ་བདེ་བ་ཆེན་པོ་སྐུ་དང་ཡེ་ཤེས་ཀྱི་སྐུ་རྣམས་སོ་སོར་འབྲང་བའི་རབ་དགའ་དང་པོ་བྱས་ནས་15་ཡིན་གྱི་མོས་སྤྱོད་ས་དང་པོ་བྱས་པ་ལ་ལྟོས་ཏེ་16་ཡིན་ལ། དེས་ན་ཡེ་ཤེས་ཐིག་ལེ་འགྲེལ་བ་ལས་ཀྱང་ས་16་ཏུ་བཤད་པའི་ལུགས་འདི་ལ་ས་15་ལས་མང་བ་མི་འཆད་པས་མིན་ནོ་ཟེར། 15པ་ནི་རྟག་པ་མིན་ཞེས་པའི་དོན་དེ་འཕགས་པ་རང་གི་ས་གྲངས་དབང་དུ་བཏང་པ་ཡིན་པ་རེད། འོ་ཡ་ད་འདི།